ད་འོད་གསལ་སེམས་ཀྱི་རིགས་ཟེར་བའི་དེབ་དེ་གི་རིམ་པ་བཞི་པ་དེ་རེད། འོད་གསལ་ཟུང་འཇུག་ཚིག་དེ་ལ་འོད་གསལ་ཟུང་འཇུག་རེད། ད་དང་པོ་སྣང་བ་སེམས་བྱས། སྣང་བ་སེམས་དེ་སོ་སོ་གི་འཛིན་པའི་གི་ཡུལ་དེ་བཙལ་སྡོད་དུས་སྒང་ལ་རྩ་བ་ཉིད་ནས་མ་རྙེད་ནས་སྟོང་པ་སྟོང་སང་ལ་ཕྱིན། ཐ་མ་ལྟ་མཁན་ཁོ་རང་མ་གཏོགས་ཅིག་མེད་པ་ཆགས། ལྟ་མཁན་ཁོ་རང་ལ་ཐུག་པ་དེ་ཧ་གོ་དུས་སྒང་ལ་སྣང་བ་སེམས་ཡིན་པ་ཧ་གོ། ཨ་ནི་ལྟ་མཁན་དེ་ག་འདྲ་རེད་དུས་ལྟ་ལྟ་ལྟ་ཟེར་དུས་ལྟ་མཁན་དེ་རྩ་རང་ནས་མ་རྙེད་པའི་སྟོང་པ་སྟོང་སང་ལ་སོང་དུས་སྒང་ལ་སེམས་སྟོང་པ་ཡིན་པ་དེ་ཧ་གོ། ད་སྟོང་པ་དེ་ག་རེ་རེད་ཟེར་དུས་ལྟ་དུས་སྒང་ལ་སྟོང་པ་དེ་ཉེ་རུ་ཉེ་རུ་ལྟ་དུས་སྒང་ལ་སྟོང་པ་སྟོང་པ་ཟེར་སྟོང་པ་སྟོང་པ་ཟེར་ན་སྟོང་པ་ཆད་སོང་བ་དང་ཟད་སོང་བ་དེ་འདྲ་གང་རེད་མི་འདུག་ཁོ་རང་ལ་ཡང་ངོ་ཤེས་མཁན་ཅིག་དང་ཤེས་བྱ་ཅིག་དང་གསལ་ཆ་ཅིག་འདུག་བསམ་བསམ་རེད་དུས་སྒང་ལ་དེ་ག་རེ་ཟེར་བ་ལ་སྟོང་པ་འོད་གསལ་ཡིན་པ་ཧ་གོ། ད་འོད་གསལ་ཟུང་འཇུག་ཟེར་དུས་ད་འོད་གསལ་ཟེར་མཁན་དེ་ག་རེ་རེད། ད་འོད་གསལ་ཟེར་མཁན་གྱི་ག་རེ་རེད་འདུག་ཟེར་དུས་ད་དྲི་བ་རང་བཞིན་གྱི་དྲི་བ་དེ་སླེབས་ཀྱི་ཡོད་རེད་བ། སྟོང་པ་འོད་གསལ་ཧ་གོ་ཚར་བའི་རྗེས་ལ་ད་འོད་གསལ་ཟེར་མཁན་དེ་ག་རེ་རེད་འདུག་ཟེར་དུས་སྒང་ལ། འོད་གསལ་ཟེར་མཁན་དེ་ཁོ་སྣང་སྟོང་ཟུང་འཇུག་སྟོང་པ་དང་གསལ་ཆ་གཉིས་སུ་མེད་པའི་ཆ་དེ་ལ་ད་འོད་གསལ་ཟུང་འཇུག་ཟེར་ཡ་དེ་གི་ཚིག་དེ་སླེབས་དགོས་རེད། ག་རེ་ཟེར་དགོས་རེད་ཟེར་ན། གཅིག་འདུག་པས་ལབ་དུས་སྒང་ལ་བཙལ་འགྲོ་དུས་སྒང་ལ་ནི་རྩ་ནས་རྙེད་ཡ་མེད་མཁན་ཅིག་ཡོད་མ་རེད་ལབ་ནས་མི་འདུག་ལབ་དུས་ནི་ཚང་མ་ཚང་བསྡད་མཁན་ཅིག་གསལ་བསྡད་མཁན་ཅིག་གྲུབ་བསྡད་མཁན་ཅིག་མཐའ་ལ་མ་ལྷུང་བསྡད་མཁན་ཅིག་ག་རེ་ཟེར་མཐའ་ཐམས་ཅད་དང་བྲལ་བསྡད་མཁན་ཅིག་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཅིག་ཡིན་ལུགས་རྩ་ཆེན་པོ་ཅིག་གནས་ལུགས་རྩ་ཆེན་པོ་ཅིག་སྐྱབས་སུ་འགྲོ་དགོས་ས་ཅིག་དེ་འདྲས་ཅིག་གི་ཚོར་སྣང་ཡོང་གི་ཡོད་རེད། འོ་ཡ། ད་དེ་ཡང་ཅིག་འདུག་པས་ལབ་དུས་སྒང་ལ་ཡང་ཁོ་རང་རྒྱུད་ཅིག་དམིགས་བསལ་གྱི་ཅིག་གལ་ཆེན་པོ་ཅིག་ནི་ཅིག་འགྱུར་བ་ཞིག་འགྲོ་དུས་སྒང་ལ་ནི་ཡང་ཁོ་རྦད་ཁོ་མཛུབ་གུ་བཙུགས་ས་རྩ་ནས་མེད་པ་ཅིག་ལྷག་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་འོད་གསལ་ཟུང་འཇུག་ཟེར་ཡ་དེ་གསལ་སྟོང་ཟུང་འཇུག་ཟེར་ཡ་དེ་ཟེར་གྱི་ཡོད་རེད་པ། ད་དེ་ཡིན་དུས་སྒང་ལ་སྟོང་པ་དང་གསལ་ཆ་གཉིས་དེ་ཟུང་འཇུག་ཟེར་གྱི་ཡོད་རེད། ད་མང་ཆེ་གི་སྤྱིར་བཏང་གི་ང་ཚོའི་གི་མི་ཚེ་ནང་ལ་བསམ་བློ་བཏང་ན་ག་རེ་ཟེར་དགོས་རེད། ཡོན་ཏན་མང་པོ་ཅིག་སེམས་ཀྱི་བདེ་སྐྱིད་ཀྱི་ཡོན་ཏན་མང་པོ་ཅིག་གསལ་སྟོང་གཉིས་མེད་ཆ་ནས་ཡོང་གི་ཡོད་རེད། ངས་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ཁྱེད་རང་ཚོ་བསམ་བློ་ཞིག་བཏང་ན། ག་དུས་ཁྱེད་རང་ཚོ་སེམས་དཔེ་སྐྱིད་པོ་འདྲ་བོ་ཅིག་ག་དུས་བྱུང་སོང་མི་ཚེ་ནང་ལ། བསམ་དཔེ་ཅིག་བཞག་པ་ཡིན་ན། ད་མི་ཚེ་ནང་ལ་སྐྱིད་པོ་བྱུང་སོང་ཟེར་དུས་སྒང་ལ་ང་ལ་གྲོགས་པོ་ཅིག་རག་སོང་། ང་ལ་གྲོགས་མོ་ཅིག་རག་སོང་། ང་ལ་ལས་ཀ་གསར་པ་ཅིག་རག་སོང་། ངས་མོ་ཊ་གསར་པ་ཅིག་ཉོས་ཡིན་ཟེར་དེ་འདྲས་ཀྱི་སྐྱིད་པོ་དེ་ཟེར་གྱི་ཡོད་མ་རེད། དེ་ཡང་མོ་ཊ་གསར་པ་དེ་ཉོས་ཚར་བ་དང་ལམ་སང་སྡུག་བསྔལ་གྱི་རྒྱུར་འགྲོ་གི་ཡོད་རེད། གྲོགས་པོ་གསར་པ་དེ་ལམ་སང་སྡུག་བསྔལ་གྱི་རྒྱུ། གྲོགས་མོ་གསར་པ་དེ་སྡུག་བསྔལ་གྱི་རྒྱུ། ཚང་མ་ལམ་སང་སྡུག་བསྔལ་གྱི་རྒྱུ་ལ་ཆགས་ཡ་གི་ཁོ་ཡོད་རེད་པ། དེ་མིན་པ་བྱས་རང་བཞིན་གྱི་ག་རེ་ཟེར་དགོས་རེད། ཕྱི་ཡི་ག་རེ་ཟེར་དགོས་རེད། གཅིག་ཐོབ་དང་མ་ཐོབ་ལ་མ་ལྟོས་པའི་གི་རང་བཞིན་གྱི་བདེ་བ་དེ་ག་དུས་སླེབས་ཀྱི་ཡོད་རེད་ཟེར་ན། དཔེ་དེ་སེམས་དེ་འཛིན་པ་རྩ་ནས་མེད་དུས་སྒང་ལ་སེམས་དེ་དཔེ་སྟོང་སང་སང་འདྲ་ཅིག་ཡོད། འཛིན་པ་ཁོ་རང་དེ་འཛིན་པ་དེ་གི་དབང་དུ་མ་ཤོར་བའི་གི་གནས་སྐབས་ཅིག་ལ་སེམས་དེ་དཔེ་སྟོང་སང་སང་སྐྱིད་པོ་ཞིག་ཡོད་རེད། ནམ་མཁའ་སྟོང་པ་ནང་བཞིན། ནམ་མཁའ་ནང་བཞིན་དཔེ་ནམ་མཁའ་ལ་སྤྲིན་པ་གཅིག་ཀྱང་མེད་དུས་སྒང་ལ་ག་རེ་ཡོད་རེད་ཟེར་ན། ག་རེ་ཕན་ཐོགས། ནམ་མཁའ་ལ་སྤྲིན་པ་མེད་པའི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཉི་མ་ཤར་གྱི་རེད་བ། ཉི་མ་ཤར་ན་ག་རེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དྲོད་སླེབས་ཀྱི་རེད་བ། དྲོད་སླེབས་དུས་སྒང་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། མེ་ཏོག་སྐྱེ་དགོས་རེད། ཨ་ནི་རྩི་ཤིང་ནགས་ཚལ་སྐྱེ་དགོས་རེད། ཞིང་ཁ་སྐྱེ་དགོས་རེད། ཤིང་ཏོག་སྐྱེ་དགོས་རེད། ཟ་ཡ་ཐོབ་དགོས་རེད། དེ་ནང་བཞིན་གྱི་གང་ཟག་སོ་སོའི་གི་རྒྱུད་ལ་ཡ་སེམས་ཀྱི་འཛིན་པའི་གི་སྤྲིན་ཚོགས་དེ་ཚོ་བྲལ་དུས་སྒང་ལ་ནམ་མཁའ་སྟོང་པ་དེ་ཤར་དགོས་རེད། སྟོང་པ་དེ་ཤར་དུས་སྒང་ལ་དེ་ནང་གི་ཡེ་ཤེས་ཀྱི་བརྗེ་དགོས་རེད། ཡེ་ཤེས་བརྗེ་དགོས་རེད་ཟེར་ན། ང་ཚོ་ཡེ་ཤེས་བརྗེ་དགོས་ལབ་ན་ག་རེ་ལབ་དགོས་རེད་ཟེར་ན། དེ་ངོ་ཤེས་མཁན་གྱི་ངོ་ཤེས་མཁན་གྱི་ངོ་དེ་ལབ་དགོས་རེད། ངོ་ཤེས་མཁན་དེ་ལ་ཡེ་ཤེས་ལབ་དགོས་རེད། ད་ཧ་གོ་མཁན་དེ་ལ། ཡང་ཧ་གོ་མཁན་ཟེར་ཡ་དེ་བློ་རྟོགས་པ་ཅིག་ལ་སྐད་ཆ་བཤད་དགོས་པ་མ་རེད། ཧ་གོ་སོང་ད། ང་ཧ་གོ་སོང་ད། ང་རྫིག་ཤོས་ཡིན་ད་ལབ་མཁན་དེ་ལ་ལབ་དགོས་པ་མ་རེད། རང་བཞིན་གྱི་རྩ་ནས་ལན་རྩ་ནས་མེད་མཁན་གྱི། དྲི་བ་རྩ་ནས་མེད་མཁན་གྱི། ཧ་གོ་དོན་རྟོགས་བསྡད་མཁན་གྱི་གནས་ལུགས་དེ་ལ་ཡེ་ཤེས་ཟེར་ལབ་དགོས་རེད། ཡེ་ཤེས་དེ་ག་རེ་རེད་ཟེར་ན། ཡེ་ཤེས་དེ་ཁོ་རང་གི་ཡིན་ལུགས་ཀྱི་ངོ་ཤེས་མཁན་དེ་ལ་ཡེ་ཤེས་ལབ་དགོས་རེད། དེ་ཡིན་དུས་ཡེ་ཤེས་ཁོ་རང་དེ་ལ་ཉི་མ་དེ་ལ་དཔེ་བཞག་དགོས་རེད། ཉི་མ་དེ་དཔེ་བཞག་དུས་སྒང་ལ་ཉི་མ་དེ་ག་འདྲས་ཤར་གྱི་རེད་ཟེར་ན། སྤྲིན་པ་མེད་ན་ཉི་མ་ཤར་གྱི་ཡོད་རེད། ཨ་ནི་ཉི་མ་ཤར་ན་ཕན་ཐོགས་ག་རེ་རེད་ཟེར་ན། དྲོད་སླེབས་དགོས་རེད། དྲོད་སླེབས་དུས་སྒང་ལ་ག་རེ་སླེབས་དགོས་རེད་ཟེར་ན། ང་ཚོས་ག་དུས་ཡིན་ན་སེམས་ལ་བདེ་དྲོད་འབར་བར་བྱིན་གྱིས་རློབས། ལུས་ལ་ད་ང་ཚོ་ལ་བདེ་དྲོད་ཡོང་ཡ་བཟོས་ཏེ་ང་ཚོ་གི་ནི་རྩ་རླུང་ཐིག་ལེ་དང་དེ་ཚོ་ལ་སྨོན་ལམ་དེ་ནི་མང་པོ་རྒྱག་གི་ཡོད་རེད་བ། ག་རེ་སེམས་ལ་བདེ་དྲོད་ཡོང་ཡ་དང་། ལུས་ལ་བདེ་དྲོད་ཡོང་ཡ་དང་། མི་ཚེ་ནང་ལ་བདེ་དྲོད་ཡོང་ཡ་དང་། སེམས་ལ་མི་ཚེ་ནང་ལ་དགའ་པོ་སྐྱིད་པོ་ཡོང་ཡ་དང་སྨོན་ལམ་རྒྱག་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྨོན་ལམ་དགའ་པོ་སྐྱིད་པོ་ག་དུས་ཡོང་དགོས་རེད་ཟེར་ན། གསལ་སྟོང་གཉིས་མེད་ཀྱི་མྱོང་བ་དེ་ཏོག་ཙམ་ཅིག་སྒང་ལ་སླེབས་དུས་སྒང་ལ་རང་བཞིན་གྱི་སེམས་ཀྱི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་ཕལ་པ་དང་། གནས་སྐབས་ཀྱི་རྒྱུ་རྐྱེན་དང་མ་འབྲེལ་བའི་གི་སེམས་ཀྱི་བདེ་སྐྱིད་དེ་ཚོ་ཕལ་ཆེར་མཚམས་མཚམས་ཉམས་རྟོགས་ནས་གསལ་སྟོང་གཉིས་མེད་ཀྱི་གནས་ལུགས་ཀྱི་ངང་ལ་གནས་པའི་སྐབས་ཐོག་ལ་སེམས་ཀྱི་བདེ་སྐྱིད་དེ་ཚོ་དེ་ཡོང་གི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན། སོ་སོ་གི་ད་དཔེར་ན་ཆ་བཞག་ན་བློ་དེ་དྲན་ཡག་འདྲ་བོ་བྱས་ན། དཔེར་ན། དཔེར་ན་རྩོམ་པ་བྲིས་མཁན་བྱས་ན་རྩོམ་པ་གི་བྲིས་ཡ་དེ་ཚོ་ཡིན་ནའི་རེད། སོ་སོ་གི་ཅིག་མི་ཚེ་ནང་གི་རྙོག་དྲ་དེ་འདྲ་སེལ་ཡ་གི་དོན་དག་ལ་ཐབས་ཤེས་གང་འདྲ་ཞིག་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཐབས་ཤེས་ཟེར་ཡ་དེ་བསམ་བློ་ཞིག་དྲན་དགོས་ཀྱི་ཡོད་རེད་བ། ཨ་ནི་ཐབས་ཤེས་བསམ་བློ་བཏང་དུས་ག་ལ་དྲན་རྒྱུ་ཚོར་རྒྱུ་རེད་བ་ཞེ་དྲག་མེད་དེ་མཁན་ཅིག་ག་དུས་བསམ་བློ་བཏང་ན་རྙོག་དྲ་རང་མ་གཏོགས་ཅིག་གི་ཐབས་ཤེས་དེ་རྩ་ནས་མ་དྲན་དེ་མཁན་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྣམས་ནང་གི་བསམ་བློ་ནང་ལ་འཛིན་པ་གི་སྤྲིན་མང་པོ་ཡོད་པའི་རྟགས་རེད། ད་འཛིན་པའི་གི་སྤྲིན་དེ་ཉུང་རུ་འགྲོ་དུས་སྒང་ལ་གསལ་ཆ་མང་ང་སླེབས་ཀྱི་ཡོད་རེད། ནམ་མཁའ་སྟོང་པ་དེ་མང་ང་སླེབས་ཀྱི་ཡོད་རེད། སྟོང་ཆ་མང་ང་སླེབས་དུས་སྒང་ལ་དེ་ནང་ལ་ཉི་མ་ཤར་བ་ནང་བཞིན་གྱི་ཡེ་ཤེས་དེ་མང་ང་ཡོད་རེད། ཡེ་ཤེས་མང་ང་ཡོད་དུས་སྒང་ལ་བདེ་དྲོད་དེ་མང་ང་ཡོད་རེད། བདེ་དྲོད་མང་ང་ཡོད་དུས་སྒང་ལ་བདེ་དྲོད་ཀྱི་ཀློང་དུ་ཤར་བའི་གི་རྣམ་རྟོག་དེ་ཚོ་ལ་རྣམ་རྟོག་ཟེར་ནའི་རེད། ད་གང་ཅི་སེམས་ཀྱི་རྟོག་པ་དེ་ཚོ་ལ་ཡང་རྟོག་པ་དེ་ཚོ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་བཟང་རྟོག་དེ་ཚོ་ལ་ཧ་ལས་ལས་ཀྱི་རྩ་ཆེན་པོ་དང་། ད་གང་ཅི་གཞན་ཕན་སྒྲུབ་ཡ། འཕྲིན་ལས་བྱེད་ཡ། གཞན་ལ་རོགས་པ་བྱེད་ཡ་གི་བསམ་བློ། གཞན་ལ་རོགས་པ་བྱེད་སྟངས་ཀྱི་བསམ་བློ། གཞན་ལ་རོགས་པ་བྱེད་དུས་སྒང་ལ་ག་རེ་ཟེར་དགོས་རེད། བློ་དེ་ལ་གདེང་ཚོད་ཐོབ་པ། བློ་ཁོག་ཡོད་པ། ཞེད་སྣང་མེད་པ། ག་རེ་ཟེར་དགོས་རེད། ང་ལ་ཤོར་འགྲོ་ཡ་གང་ཡང་མེད་བསམ་བསམ། ང་ལ་བརླག་འགྲོ་ཡ་གང་ཡང་མེད་བསམ་བསམ་འདྲ། ངས་ག་རེ་བྱས་ན་མི་ལ་ཕན་ན་འགྲིག་གི་འདུག་བསམ་བསམ་འདྲ་བོ་དེ། དེ་འདྲས་ཀྱི་བསམ་བློ་གི་རྟོགས་པ་ཆེན་པོ་དེ་ཚོ་འབར་ཡ་དེ་ཚོ་ཁོ་ཡང་ཡོང་ས་དེ་100%ད་ལྟ་བདེ་དྲོད་རང་གི་བདེ་དྲོད་དང་དེ་ཚོའི་གི་ཉམས་ལེན་ཐོག་ནས་ཡར་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་ཐ་མ་ག་རེ་ཟེར་དགོས་རེད། གསལ་སྟོང་ཟུང་འཇུག་ཟེར་ཡ་གི་ཚིག་བཞི་པ་གི་དོན་དག་དེ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཉུང་བསྡུས་ཅིག་ཞུས་པ་ཡིན།